སང་ཉིན་ཏེ་ཕྱི་ཚེས་18ཉིན་ཀ་ལུ་རིན་པོ་ཆེ་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་མགོན་པོའི་རྗེས་གནང་བཀའ་དྲིན་སྩལ་རྒྱུ་ཡིན་པ་རེད། དེ་རིང་སྔ་དྲོ་སང་ཉིན་གྱི་ཆོས་འབྲེལ་དེ་གསོལ་འདེབས་ཞུ་མཁན་ཀ་ལུ་རིན་པོ་ཆེ་མཆོག་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་བ་དང་བསྟུན། འདི་ག་གསར་འགོད་པས་ཀ་ལུ་རིན་པོ་ཆེ་མཆོག་ལ་མགོན་པོའི་རྗེས་གནང་གི་ངོ་སྤྲོད་མདོར་བསྡུས་དང་། དད་ལྡན་རྣམ་པས་ཀུན་སློང་ཇི་ལྟར་བཅོས་དགོས་མིན་སོགས་ཀྱི་ཐད་ལ་བཀའ་འདྲི་ཞུས་ཡོད། ངོ་སྤྲོད་ད་དམིགས་བསལ་གྱི་འདྲའི་རྒྱས་པ་ཞུ་ཡ་ཡོད་མ་རེད། ད་ཅིག་སྐུ་མདུན་སང་ཉིན་གསུང་ཆོས་གནང་དུས་སྐབས་སུ་སྐུ་མདུན་རང་གིས་གསུང་གནང་གི་རེད་བ་ལ། ད་ངོ་སྤྲོད་ཟེར་དུས་སྐབས་སུ་ད་ངས་བསྡུས་བསྡུས་ཅིག་ཞུ་བ་ཡིན་ན། ད་ལྟ་མགོན་པོའི་རྗེས་གནང་འདི་སྨྱུག་རྩེ་ཡེ་ཤེས་མགོན་པོ་ཕྱག་དྲུག་པ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་བྱས། དེ་ནས་དམིགས་བསལ་གྱི་དེ་ནས་ཅིག་ང་ཚོ་ཆོས་ལུགས་རིས་མེད་ཀྱི་དེ་ནས་སྲུང་མ། དེ་ནས་ལྷག་པར་དུ་དེ་ནས་ང་རང་ཚོའི་དེ་ནས་དགེ་ལུགས་པ་གི་དེ་ནས་སྲུང་མ་གཙོ་བོ་འདྲ་བོ་ཅིག་ཡིན་པ་བྱས། དེ་ནས་ཀ་ལུ་རིན་པོ་ཆེ་སྐུ་གོང་མ་ཡང་དེ་ནས་ཤངས་པ་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་བྱས། དེ་ནས་མགོན་པོ་ཕྱག་དྲུག་པ་གི་ཉམས་ལེན་གཙོ་བོ་གནང་གི་ཡོད་རེད། ང་ཚོ་ཤངས་པ་བཀའ་བརྒྱུད་ཀྱི་བརྒྱུད་པའི་གི་ཐོག་ནས། དེ་འདི་ཡིན་ཙང་དེ་ནས་ཅིག་སྐུ་མདུན་ཙང་ད་ཅིག་ང་ཚོ་ཆོས་འབྲེལ་ཅིག་ཞུ་ཐུབ་པ་ཡིན་ན་བསམ། དེ་ངས་ཅིག་ན་ནིང་ནས་ངས་ཅིག་འབོད་སྐུལ་ཞུ་བ་ཡིན་པ་ལ། དེ་ཞལ་བཞེས་གནང་། དེ་ནས་ད་སང་ཉིན་བཀའ་དབང་གནང་ཡ་བྱས། དེ་ནས་ང་ཚོ་དཔེ་བསོད་ནམས་ཆེན་པོ་ཡིན་བསམ་གི་ཡོད། མི་མང་གི་ངོས་ནས་མགོན་པོའི་རྗེས་གནང་དེ་ཞུ་དུས་ཙམ་པ་ལ་སྤྱིར་བཏང་ཀུན་སློང་འདྲ་བོ་ག་འདྲ་བཅོས་དགོས་ཡོད་མེད་འདིའི་ཐོག་ལ་རིན་པོ་ཆེ། ད་མི་མང་ད་ཅིག་སོ་སོ་མི་ཁ་ཤས་ཅིག་ནམ་རྒྱུན་ཅིག་དཔེ་ཞི་གནས་ལྷག་མཐོང་སྒོམ་ཐུབ་མཁན་ཡོད་རེད། དེ་ནས་ཁ་ཤས་ཅིག་དངོས་གནས་ཅིག་དད་པ་བྱས་ནས་སླེབས་མཁན་ཡོད་རེད་བ། ད་དད་པ་བྱེད་མཁན་བྱས་ན་ད་ཅིག་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་དབང་ཞུ་བ་ལ་བརྟེན་ནས། དེ་ནས་ཆོས་ཡང་དག་པ་ཞིག་སྒྲུབ་ཀྱི་ཡིན། སེམས་ཅན་ཐམས་ཅད་ལ་ཕན་ཐོགས་པ་ཞིག་བྱེད་ཀྱི་ཡིན་བསམ་པའི་གི་དེ་ནས་དེ་འདྲའི་ཅིག་སེམས་བསྐྱེད་ཅིག་ཡོད་པ་ཡིན་ན་འགྲིག་འགྲོ་གི་རེད། ད་དབང་ཞུ་མྱོང་མཁན་ཏོག་ཙམ་སྒོམ་ཉམས་ལེན་ཅིག་ཡོད་མཁན་ཡིན་ན། དེ་ནས་སྐྱབས་འགྲོ་སེམས་བསྐྱེད། དེ་ནས་བསྐྱེད་རིམ་དང་རྫོགས་རིམ་དེ་ཚོ་གསལ་པོ་བྱས་ནས་ཡང་ནས་ཕར་གསུང་དུས་སྐབས་སུ་སྐུ་མདུན་གྱིས་དེ་ནས་ཡང་གསུང་དུས་སྐབས་སུ་སོ་སོ་གིས་གསལ་པོ་བྱས་ནས་གསན། དེ་དང་བསྟུན་ནས་དེ་ནས་སོ་སོ་གིས་སྒོམ་སྐྱོན་ཐུབ་པ་ཡིན་ན་དེ་ནས་དབང་ཟེར་ནས་འདི་ལ་ཐོབ་ཀྱི་རེད་མ་གཏོགས། ཅིག་གི་དབང་ཟེར་དུས་སྐབས་སུ་ལ་ཅིག་བུམ་པ་མགོ་ལ་བཞག་པ་ཙམ་གྱིས་དབང་ཐོབ་ཟེར་གྱི་མ་རེད་བ་ལ། འོ་དེ་འདྲ་འདྲ་ཅིག་རེད། རིན་པོ་ཆེ་སང་ཉིན་བརྟན་བཞུགས་ཡང་ཡོད་རེད་བས། ག་འདྲས་བརྟན་བཞུགས་ཀྱི་ཆོ་ག་ག་རེ་ཐོག་གནང་གི་ཡོད་རེད། ད་བརྟན་བཞུགས་ད་ང་རང་ཚོ་སྤྱིར་བཏང་གི་དང་པོ་དབང་ཞུ་དུས་སྐབས་སུ་ལ་དབང་གནང་རོགས་གནང་ཟེར་ནས་ཡར་མཎྜལ་ཅིག་ཕུལ་གྱི་ཡོད་རེད་བ། དེ་ནས་དབང་མཐའ་བསྡུ་དུས་སྐབས་སུ་ལ་དེ་ནས་ཅིག་བཀའ་དྲིན་གཏང་རག་ཟེར་ནས་ད་ཅིག་བརྟན་བཞུགས་བསྡུས་བསྡུས་འདྲ་བོ་ཅིག་ང་རང་ཚོ་ཀ་ལུ་རིན་པོ་ཆེ་སྐུ་གོང་མ་གི་ཆོས་ཚོགས་དང་དེ་ནས་ང་རང་གི་སློབ་མ་ཚང་མ་ཡོང་ནས་ད་ཅིག་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་དེ་ང་ཚོས་འདི་ཕུལ་ཡ་གི་འཆར་གཞི་འདྲ་ཅིག་ཡིན།